རྒྱལ་པོ་ཨུ་ཏྲ་ཡ་ན་གི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ད་ག་དང་དེའི་སྐབས་ལ་ཁོ་རང་ཚོ་གཅིག་གཅིག་ལ་ཡ་དེ་ག་ཚོད་ད་འཚམས་འདྲི་བྱས་ཡ་དང་བྱས་ནས་རྒྱལ་པོ་དགེ་ལྡན་ཆེ་བའི་གི་རྒྱལ་པོ་ཨུ་ཏྲ་ཡ་ན་གིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ད་ག་དང་ཡིན་གོ་ཁྲབ་ཅིག་དུ་རྔན་པ་བསྐུར་རེད་ད། གོ་ཁྲབ་ཟེར་བ་འདི་རེད་བ་ད། ག་དང་ཡིན་ཅིག་ག་ཚོད་རེད། ཅིག་མདུང་དང་དེ་འདྲ་གཞུས་པ་ཡིན་ན་ཕར་བཀག་ཡ་གི་གོ་ཁྲབ། ད་གོ་ཁྲབ་དེ་འདྲ་མི་འདྲ་ཡོང་གི་འདུག་བ། ལུས་པོ་ལ་གོན་ཡ་ཡོང་གི་འདུག་ཡང་ཅིག་ལག་པ་ལ་ཕར་ཤིལ་ཟེར་བ་དེ་བཀག་ཡ་དེ་བྱེད་རུང་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲས་ཅིག་ག་དང་ཡིན་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ་ཕྱག་རྟགས་རུ་ཞིག་བསྐུར་གནང་རེད་པ། ད་འདི་གོ་ཁྲབ་འདི་བཟོ་ཡ་དེ་ཨ་ནི་ཅིག་ག་ཚོད་རིན་ཆེན་རིན་པོ་ཆེ་གི་རྫས་ད་གསེར་དང་དངུལ་དང་ཕ་ལམ་དང་དེ་འདྲའི་གི་རིན་པོ་ཆེ་རྩ་ཆེ་རི་ཆེ་ཚད་ཀྱི་བཟོས་བྱས་པ་ཞེ་པོ་ཅིག་གི་གོ་ཁྲབ་གོང་ཆེན་པོ་ཅིག་རིན་ཆེན་པོ་ཞེ་པོ་ཅིག་འོ་དེ་འདྲའི་ཅིག་བསྐུར་བྱས། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ད་དང་པོ་ད་ཞེ་པོ་ཅིག་གི་ཐུགས་དགྱེས་པོ་བྱུང་། ཨ་ནི་རྗེས་ལ་ད་གང་ལྟར་ཡིན་ཚུར་ཅིག་རྔན་པ་ཅིག་རག་ཚར་དུས་རྔན་པ་ཅིག་བསྐུར་ཚར་དུས་ཡང་སྐྱིན་ཚབ་རེད་པ། རྔན་པ་ཚུར་བསྐུར་བ་དེ་ཡང་སྐྱིན་ཚབ་ཅིག་ཕར་ཕུལ་དགོས་རེད་པ། ད་ཡང་དེ་ནང་བཞིན་ཕར་ཡང་རྔན་པ་ཅིག་ཕུལ་དགོས་རེད་པ། ད་རྔན་པ་ཁོ་རང་རྒྱལ་ཕྲན་ཆུང་བ་ནས་ཡིན་པ་ཡིན་ཙང་ཕུལ་ཡ་གང་ཡང་མེད་པ་བྱས། ཨ་ནི་ཚུར་ཕུལ་བ་དེ་དེ་ནང་བཞིན་ཅིག་དགོས་རེད་མ་གཏོགས་ཡང་ཆུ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 ང་འགྲིག་མ་རེད་པ། ཨ་ནི་ཅིག་ག་ཚོད་རེད་ད་ག་རེ་དགོས་རེད་ཟེར་ན་ད་ག་རེ་ཕུལ་དགོས་རེད་ཟེར་ནས་ད་དྲན་པ་དེ་རེད་ཅི་དྲན་འདི་དྲན་མེད་པ་བྱས་ནས་ལྷག་བསྡད་པའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་བཅར་རེད། ད་ང་ག་རེ་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་ང་ལ་བཀའ་སློབ་ཞིག་གནང་རོགས་གནང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་སེམས་ཁྲལ་མ་བྱེད། ཁྱེད་རང་གིས་ཨ་ནི་འདི་ཁྱེར་ཤོག་ཁྱེད་རང་གི་རྒྱལ་ཕྲན་ནང་ལ་ཡོད་བསྡད་པའི་གི་ཨ་ནི་ཅིག་རི་མོ་མཁན། འོ་ད་རི་མོ་མཁན་བོད་ཁོ་རང་ཅིག་ད་རི་མོ་མཁན་རྩེ་གྲ་ཅིག་ངའི་སར་བཏང་ཤོག་ཨ་ནི་འོ་དེ་འདྲ་ཅིག་རི་མོ་མཁན་རྩེ་གྲ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་བཏང་རེད་པ་ད། བཏང་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རི་མོ་མཁན་དེ་ལ་ཨ་ནི་སྲིད་པ་འཁོར་ལོ་དེ་བཀའ་གནང་རེད་པ། ད་སངས་རྒྱས་བཅོམ་ལྡན་འདས་རང་གིས་བཀས་བཀོད་གནང་རྒྱུ་རེད་ད་འདི། འོ་དེ་རི་མོ་དེ་འདྲ་བྲིས་ཤོག་དེ་འདྲ་དེ་ཆ་ཚང་བཀའ་གནང་ཡ་དེ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད་པ། ད་དེ་བྱིན་རླབས་ཆེན་པོ་རེད། ད་ང་རང་ཚོ་ཅིག་ག་ཚོད་རེད། ཅིག་དགོན་པ་ཁག་རེད། ལྷ་ཁང་ཁག་རེད། དེ་ཚོའི་ནང་ལོགས་ལ་སྲིད་པ་འཁོར་ལོ་ཅིག་བཞེངས་དང་བཞེངས་ཀྱི་ཡོད་རེད་དེ། མང་པོ་ཅིག་ཆ་མ་ཚང་ཡོང་གི་འདུག་བ། ད་ངས་དེ་དགོན་པ་ཁག་དེར་མང་པོ་འགྲོ་དུས་ཙམ་པ་ལ་སྲིད་པ་འཁོར་ལོ་དེ་སྒོམ་ཆུང་བ་ལ། སྒོམ་ཆུང་བ་ལ་ཟེར་འདི་རེད་བ། ད་ཡ་དགོན་པ་རེད་འཛུལ་དགོན་པའི་ད་ཅིག་ལྷ་ཁང་ཡིན་ནའི་འདྲ། དེ་ག་ནང་བཞིན་ཅིག་ག་ཚོད་ད་ཚོགས་ཁང་ཡིན་ནའི་འདྲ། འདི་གི་ཨ་ནི་ཡར་འཛུལ་བའི་རྒྱལ་སྒོ་ཟེར་དེ་འོ་འདི་གི་རྩིག་པའི་ལྡེབས་རིས་ངོས་ལྡེབས་རིས་ཅིག་བྲིས་བཞག་ཡོད་རེད་བ། ད་འདི་ཅིག་རི་མོ་མང་པོ་ཞིག་ནོར་བསྡད་ཤག་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོས་ཤེས་ཚར་ནས་ཨ་ནི་དགོན་པ་རྗེས་མ་ནས་དགོན་པ་དེ་མཆོད་མཇལ་བཅར་བའི་སྐབས་ལ་རི་མོ་ནོར་བསྡད་པ་དེ་ཚོ་མཐོང་ན་ཨ་བོ་ད་རྦད་ཁོ་རང་ནས་དགོན་པའི་ནང་གི་དགེ་འདུན་པ་ཚོས་དེའི་རི་མོ་འགྲོ་སྟངས་དེ་ཤེས་ཀྱི་མི་འདུག་བ་སོང་དེ་ནས་ཡང་ཁ་རྡུང་བཏང་ཡ་དང་དེ་འདྲ་བྱེད་ཀྱི་ཡོད་མ་རེད། ཨ་ནི་མ་དད་པ་སྐྱེ་ཡ་དང་དེ་འདྲ་མ་བྱེད་པ་བྱས། ཁ་ཁོ་ཅིག་སློབ་སྦྱོང་ཡོད་ས་མ་རེད་བསམ་པ་དེ་འདྲ་མ་བྱེད་པ་བྱས། ད་དེ་ང་རང་ཚོ་སློབ་སྦྱོང་ཤེས་པ་རེད། ཤེས་པ་དེ་ཁེ་བཟང་རེད། ཨ་ནི་མི་གཞན་པ་ཅིག་དེ་རི་མོ་ནོར་བ་དེ་འདྲ་ནོར་ནས་བྲིས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་ངོ་ཤེས་དེ་འདྲ་བརྒྱུད་ནས་ཕར་འགྲེལ་བཤད་རྒྱབ་ས་འདུག་མི་འདུག་རི་མོ་དེ་བཟོ་བཅོས་རྒྱབ་བཟོ་བཅོས་ལས་རྒྱབ་ཆོག་རེད་བ། བཟོ་བཅོས་རྒྱབ་ཡོད་རེད། ཨོ་སོ་སོས་རི་མོ་དེ་བཟོ་བཅོས་རྒྱབ་ཐུབ་ཀྱི་འདུག་མི་འདུག་བཟོ་བཅོས་རྒྱབ་ཐུབ་ཡ་ཐོག་ནས་ཡོང་གི་འདུག་ན་ཨ་ནི་དེ་འདྲ་དེ་ནོར་ཤག་ཨ་ནི་མདོ་ནང་བྱས་པ་ན་ཨ་ནི་དེ་ན་དེ་འདྲ་དེ་འདྲ་དགོས་ཀྱི་ཡོད་རེད། དེ་ཚང་མི་འདུག་འགྲེལ་བཤད་ཞུས་འདུག་བ། ད་དེ་འདྲ་རྩ་བ་ཉིད་ནས་མེད་ན་གང་ལྟར་ཡིན་ང་རང་བསམ་བློའི་ནང་ལོགས་ལ་ང་གཅིག་དྲག་ག་ཡིན། ང་དེ་འདི་སྐོར་སྲིད་པ་འཁོར་ལོའི་སྐོར་ཤེས་ཀྱི་ཡོད། ཨ་ནི་ཁོ་ཚོ་བས་དེ་འདྲའི་ཅིག་ཤེས་ཀྱི་མི་འདུག་བ། དགེ་འདུན་པ་སྟོབས་ནག་འདི་ཡོད་རེད། བས་ཁོ་རང་སློབ་སྦྱོང་མི་འདུག་བ་ཟེར་རབས་དང་དེ་འདྲའི་གི་ཨ་ནི་ཡང་བསམ་བློའི་ནང་ལོགས་ལ་མ་གུས་པ་ལས་ཡ་དང་མ་དད་པ་ལས་དེ་འདྲ་བྱས་ན་ཡང་ང་ཚོ་སྡིག་པ་བསགས་ཡ་ཉེན་ཁ་ཆེ་ཡོད་རེད། དེ་ཡིན་པ་དེ་ང་ཚོ་གཟབ་གཟབ་གནང་དགོས་འདུག་བ། ཤེས་པ་བྱས་ཤེས་ཚར་ནས་ཨ་ནི་ང་རང་ཚོ་ཁེངས་པ་སྐྱེ་ཡ་དེ་མ་ཆོག་བྱས། འོ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཡང་དེ་སེམས་པ་བཟང་པོའི་ཀུན་ནས་བསླངས་ནས་ཨ་ནི་ཕར་ཕྱོགས་བཟོ་བཅོས་རྒྱག་ཡ་དང་དེ་འདྲའི་གི་ཐབས་ཤེས་ཡོད་ན་དེ་ཐབས་ཤེས་ལམ་ཁ་དེ་སོ་སོས་འབད་བརྩོན་བྱས། ཡང་ཞེ་པོ་ཅིག་ཤེས་མི་འདུག་ནོར་ཤག་ཏོག་ཏོག་རུ་བྱེད་དགོས་མེད་བྱས། ཨ་ནི་ཁོ་ཡིན་པ་ལ་ཡིན་པ་འགྲེལ་བཤད་འདི་ཐབས་མཁས་པོ་བྱས་འཇམ་པོ་བྱས་ནས་འགྲེལ་བཤད་ཀྱི་ཕར་ཕྱོགས་བཟོ་བཅོས་རྒྱབ་ཐུབ་ན་དཔེ་ཡག་པོ་ཡོད་རེད་བ། འོ་ཡ། ད་སྲིད་པ་འཁོར་ལོའི་བྱུང་རིམ་བྱས་པ་ཡིན་ན་ད། འོ་སངས་རྒྱས་བཅོམ་ལྡན་འདས་ཨ་ནི་བཀས་བཀོད་གནང་རེད། ད་འདི་རི་མོ་འདི་དེ་འདྲའི་བྲིས་ཤོག་དེ་འདྲའི་ཆ་ཚང་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བྱས། ཨ་ནི་རི་མོ་ཆ་ཚང་གྲུབ་ནས་ཨ་ནི་རི་མོ་དེ་ད་རྒྱལ་པོ་གཟུགས་ཅན་སྙིང་པོར་མར་གསོལ་རས་གནང་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱེད་རང་གིས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ལ་རྔན་པ་འདི་རེད། ད་ཕྱག་རྟགས་འདི་རེད། ཁྱེད་རང་འོ་ད་གོ་ཁྲབ། ཁྱེད་རང་ལ་གོ་ཁྲབ་གོང་ཆེན་པོ་རིན་ཆེན་པོ་ཞེ་པོ་ཅིག་ཁྱེད་རང་ལ་ཡ་ཕྱག་རྟགས་ གནང་བཞག་པ་འདི་གི་ད་སྐྱིན་ཚབ་ཚུལ་དེ་ལ་རེད་བ། རྔན་པའི་སྐྱིན་ཚབ་ཀྱི་ཚུལ་དེ་ལ་ནི་ཁྱེད་རང་གི་རི་མོ་འདི་ཁོ་རང་འདི་ཕུལ་ཤོག་འོ་འདི་སངས་རྒྱས་བཅོམ་ལྡན་བཀའ་གནང་རེད་བ། བཀའ་གནང་བྱས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོས། རྒྱལ་པོ་གཟུགས་ཅན་སྙིང་པོ་གིས་ད་འདི་རྩ་ཆེན་པོ་ཞེ་པོ་རེད་བ། ད་འདི་དངོས་གནས་ཁོ་རང་གོ་ཁྲབ་ཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བད་ཁོ་རང་གསོལ་རས་གནང་བཞག་པ་ད་འདི་ལ་ལྷག་ཙམ་ག་རེ་དགོས་རེད། ད་གོ་ཁྲབ་ད་ཁག་པོ་ཅིག་མ་རེད་བ། ད་གོ་ཁྲབ་ད་འཇིག་རྟེན་པའི་གི་ད་དངོས་པོ་དངོས་རྫས་རིན་ཐང་ཆེ་བ་རེ་ཅིག་རེད་མ་གཏོགས། ད་དེ་འདྲའི་རེད་བ། སྲིད་པ་འཁོར་ལོ་དེ་འདྲའི་དང་སངས་རྒྱས་བཅོམ་ལྡན་འདས་བཀས་བཀོད་གནང་བཞག་པ་དེ་འདྲ་རག་གི་ཡོད་མ་རེད་བ། སོང་ད་ཁོ་རང་ནི་ཞེ་པོ་ཅིག་ཐུགས་དགྱེས་པོ་བྱུང་བྱས། ཨ་ནི་འདི་ད་ལྟ་སྲིད་པ་འཁོར་ལོ་གི་དཔེ་རིས་འདི་ཨ་ནི་ཅིག་གོས་ཆེན་ད་ག་ད་ཡིན་ཅིག་དར་གོས་ཟེར་ད་དར་གོས་ད་གོས་རིན་ཐང་ཆེན་པོ། ཨོ་གོས་རིན་ཐང་ཆེན་པོ་དེ་ཚོན་སྣ་ལྔ་དེ་འདྲ་བསྒྲིགས་བྱས། ཨ་ནི་གོས་རིམ་པ་བེད་ལྔ་ཞིག་ནང་ལོགས་ལ་ཕར་བསྒྲིགས་བྱས། ཨ་ནི་ཡ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་རྒྱལ་པོ་དབུ་སྐྲའི་ནང་ཕར་ལན་ཞིག་བཏང་གནང་རེད། ད་ཁྱེད་རང་དེ་ག་ཟེར་དེ་ད་ལྟ་གཡུལ་ས། གཡུལ་ས་ལ་དམག་རྒྱབ་ས་གི་ཐང་སྟེང་ཡོད་རེད་པ། དམག་རྒྱབ་ས་ཐང་སྟེང་། འོ་འདི་ལ་ནི་ཁྱེད་རང་ཤོག་འོ་ད་ཁྱེད་རང་གི་དམག་གྲ་ཚང་མ་བསྒྲིགས་བྱས་ཤོག་ད་དམག་གྲ་བསྒྲིགས་སོང་། ད་གླང་པོ་ཆེ་དང་དེ་ད་དེ་ག་ཚོད་ད་གླང་པོ་ཆེ་དང་ད་ཅིག་ག་ཚོད་དམག་མི་ད་ག་ཚོད་ཡོད་པ་ནི་ཆ་ཚང་དམག་གྲ་བསྒྲིགས་བྱས་ཤོག་འོ་དེ་ཅིག་ལན་ཞིག་བཏང་གནང་རེད་པ། ད་དེ་བཏང་གནང་ཟིན་པ་ལ་རྒྱལ་པོ་བད་ཁོ་རང་དབུ་སྐྲ་ཡང་ན་ཅིག་ཏུ་ཧོན་འགྲོ་ཐོག་ནས། ཨ་ཁྱེད་ཚོ་རྒྱལ་པོ་གཟུགས་ཅན་གྱིས་ང་ལ་དམག་རྒྱབ་ཀྱིན་ཟེར་གྱི་ཡོད་རེད་པས་ད། ང་ཨ་ལས་དང་པོ་གཡུལ་ས་གཡུལ་ལ་ནི་དམག་ཟེར་གྱི་ཡོད། དམག་རྒྱབ་ཟེར་གྱི་ཡོད་རེད། དམག་ཟེར་གྱི་ཡོད་རེད། དམག་ས་ལ་ཤོག་ཟེར་གྱི་འདུག་པ། ད་བད་ཁོ་རང་དམག་རྒྱག་གིན་ཟེར་གྱི་ཡོད་རེད། ངས་ཁོ་ལ་བད་ཁོ་རང་ནས་གོ་ཁྲབ་དེ་འདྲའི་གི་རིན་ཐང་ཆེན་པོ་ཅིག་གི་ངས་ཁོ་རང་ཕྱག་རྟགས་ཕུལ་བྱས། ཁོ་རང་གིས་ད་འདི་གི་སྐྱིན་ཚབ་དེ་ལ་ང་ལ་དམག་རྒྱག་གིན་ཟེར་གྱི་ཡོད་རེད་ད། རྒྱལ་པོ་དབུ་སྐྲ་ཡང་ན་རླུང་ཞེ་པོ་ཞིག་ལངས་བྱས། དེ་བྱས་ནས་རྒྱལ་པོ་དབུ་སྐྲ་ཡང་ན་ལ་ཡང་དེ་བློན་པོ་བད་ག་ཚོད་རེད། རིག་པ་ཅན་པ་ཅིག་ཡོད། ད་རིག་པ་ཞེ་པོ་ཅིག་པའི་རིག་པ་ཡག་པོ་ཅིག་ད། འོ་ད་བློ་གྲོས་ཅན། བློ་གྲོས་ཆེན་པོ་ཅིག་འོ་རིག་པ་ཡག་པོ་ཅིག་ཡོད། ད་བློན་པོ་འདི། བློན་པོ་འདི་གིས་འོ་རྒྱལ་པོ་རིན་པོ་ཆེ་དེ་འདྲ་ཐུགས་ཁྲལ་གནང་བ་མ་རེད། ད་རྒྱལ་པོ་གཟུགས་ཅན་སྙིང་པོ་གིས་སྤྱིར་བཏང་ཁོ་རང་དམག་རྒྱག་གིན་འདུག་ཟེར་གྱི་ཡོད་མ་རེད། དེ་འདྲ་དམག་རྒྱག་ནའི་གལ་ཡོད་མ་རེད། དེ་རྒྱལ་པོ་གཟུགས་ཅན་སྙིང་པོ་བད་ཁོ་རྒྱལ་ཕྲན་ཆུང་བ་རེད་པ། ང་རང་ཚོ་རྒྱལ་ཕྲན་ཞེ་དྲག་ཆེ་བ་རེད། ཕར་ཕྱོགས་ལ་ལམ་སང་དབང་བསྒྱུར་བྱེད་ཐུབ་ཀྱི་རེད། དམག་རྒྱབ་ཟེར་ན་རྒྱབ་ཆོག་གི་རེད། ཨ་ལས་ཁོ་རང་ག་རེ་ལབ་པ་ནང་བཞིན་རྒྱལ་པོས་ཅིག་གསན་ན་ཡག་པོ་ཡོད་རེད། ཅིག་གསན་བྱས་དམག་གྲ་སྒྲིག་བྱས་ཕར་ཞིག་ཐད། ཚུར་དམག་རྒྱབ་སོང་ན་ཕར་དམག་རྒྱབ་ཆོག་གི་རེད། འོ་འདུག་བྱས་ན་ནི། དེ་བློན་པོ་ཅིག་ག་ཚོད་རིག་པ་ཅན་པ་དེ་གིས་ད་བློན་པོ་དེ་བློ་གྲོས་ཅན། འོ་དེ་གིས་ཨ་ནི་རྒྱལ་པོ་ལ་བསླབ་བྱ་ཅིག་ཕུལ་བྱས། ཨ་ནི་རྒྱལ་པོ་གིས་ད་དེ་འགྲིག་ཤག་ད་རང་བྱེད་ཀྱི་ཡིན། ཨ་ནི་རྒྱལ་པོ་བད་ཁོ་དམག་གྲ་ཚང་མ་བསྒྲིགས། ཨ་ནི་རྒྱལ་པོ་དམག་དཔོན་གྱི་ཚུལ་དུ་ཐོན་བྱས། ཕ་གི་ཐད། ད་ཕ་གི་ཐད་ཡོང་དུས། ཨ་ནི་ཕ་གི་ཐད་ཡོང་དུས་ཕ་གི་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཕ་ནས་ཕེབས་ཀྱི་ཡོད་རེད་པ། ད་རྒྱལ་པོ་གཟུགས་ཅན་སྙིང་པོ་དམག་གྲ་སྒྲིག་བྱས་ཕེབས་ཡོང་གི་ཡོད་རེད་པ། ཨ་ནི་དམག་གྲ་སྒྲིག་བྱས་ཕེབས་བྱས། ད་རྒྱལ་པོ་གཟུགས་ཅན་ད་ཕ་གི་དེ་གི་དཀྱིལ་དེ་ག་ཚོད་ད་ལྟ་གཡུལ་ས། འོ་དེ་གི་ཐང་སྟེང་དེ་གི་དཀྱིལ་དེ་སླེབས་པའི་སྐབས་ལ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་རྟ་ནས་མར་བབས་གནང་བྱས། རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་གཟུགས་ཅན་སྙིང་པོའི་ད་བློན་པོ་གཅིག་གཉིས་ཅིག་ཨ་ནི་རྒྱལ་པོ་གཟུགས་ཅན་མཉམ་དུ་ལ་ཕེབས། དེ་མ་གཏོགས་དམག་རྒྱབ་པའི་གི་ཇུས་འདྲ་པོ་རྩ་བ་ཉིད་མེད་དེ་མཁན་ཅིག་རེད་པ། འོ་དེ་ནས་ཨ་ནི་རྒྱལ་པོ་དབུ་སྐྲ་ཡང་ན་ཡང་ཁོ་རང་ཡང་འོ་ད་དམག་རྒྱག་དེ་རེད་མི་འདུག་པ། ག་རེ་ཡིན་ན་ཨ་ནི་རྒྱལ་པོ་དབུ་སྐྲ་ཡང་ཁོ་རང་ཡང་རྟ་མར་བབས། གུས་ཞབས་བྱས་ནས་མར་བབས་བྱས། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་སྐུ་མདུན་ལ་ཕར་བཅར་བྱས། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ད་ལྟ་འདི་སྲིད་པ་འཁོར་ལོ་འདི། འོ་ད་དེ་རེད། དར་གོས་ནང་ལ་ཡར་བྲིས་བྱས་ཡོད་བསྡད་པ་འདི་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོས་རྒྱལ་པོ་དབུ་སྐྲ་ཡང་ན་ལ་ཕར་གསོལ་རས་གནང་བྱས། འོ་ད་དེ་འདི་ཡིན། དེ་ཨ་ནི་ཁྱེད་རང་ལ་ཡ་དེ་ག་ཚོད་རེད། ངའི་ཕྱག་རྟགས་དེ་ཡིན། ཁྱེད་རང་ཁ་སང་ང་ལ་བད་ཁོ་རང་ཅིག་གོ་ཁྲབ་རིན་ཐང་བྲལ་བ་དེ་འདྲ་ཅིག་ང་ལ་གནང་སོང་ང་། འོ་དེ་གི་ང་སྐྱིན་ཚབ་དེ་དེ་ཡིན། ད་འདི་ཕྱག་རྟགས་དེ་ཡིན། ཨ་ནི་རྒྱལ་པོ་དབུ་སྐྲ་ཡང་ན་བད་ཡ་འདྲ་བ་མཚན་བྱས། ད་དེ་ག་རེ་ཡིན་ན་བད་ཁོ་རང་ནས་དམག་གྲ་སྒྲིག་དགོས་ཡ་དེ་འདྲས་དེ་ཅིག་ག་ད་ཡིན་དེ་ག་ཚོད་ཅིག་ག་ཚོད་ད་ཤུགས་རིག་རིག་བཏང་བཞག་པ་དེ་འདྲས་ཅིག་མ་གཏོགས་མི་འདུག་པ། ད་དེ་ལ་བད་ཁོ་རང་ནས་དམག་གྲ་སྒྲིག་ནས་ཤུགས་གལ་ཆེན་པོ་བྱས་ནས། ད་གལ་ཆེན་པོ་ཡང་མིན་ན་དམག་རྒྱབ་ཀྱི་ཟེར་གྱི་ཡོད་རེད། ཡང་མིན་ན་གལ་ཆེན་པོ་ཞུ་ཡིན་ཟེར་གྱི་ཡོད་རེད་པ། ད་དེ་ཚོད་ཚོད་གལ་ཆེན་པོ་དེ་གལ་ཆེ་ག་རེ་ཡོད་རེད་ས་དེ་ལ། ཁོང་ལ་ཆུ་ཡོད་མེད། ཆུ་རོ་ཡོད་མེད་ཡ། དེ་དེ་དེ། ད་དེ་ནས་ཆུ་ཚ་དགོས་ཚ་འདུག་ད་བྱས་ནས་ཨ་ནི་རྒྱལ་པོ་དབུ་སྐྲ་ཡང་ན་བད་ཡམ་རོ་མཚན་བྱས། ད་དེ་ག་རེ་ཡིན་ན་ད་དེ་བད་ཁོ་རང་ནས་ཅིག་འོ་རེད། འཛོམས་པ་ལ་ཆུ་ཚ་བོ་ཞིག་བསྡད་དེ་བྱས་ད། ཚ་བོ་ཡག་ག་ཡོད་རེད། གྲང་མོ་རེད། འོ་ཡ། ཨ་ནི་འདི་ག་རེ་ཡིན་ན་ཟ་དེ་བད་ཁོ་རང་ནས་ཅིག་ ཨ་ནི་ཕ་གི་དར་གོས་བེད་ཁོ་ར་ནས་འདི་དར་གོས་ལྔ་གིས་དཀྲིས་བཞག་ཡོད་རེད་བ་ད། དར་གོས་བེད་ཁོ་ར་གོས་ད་ང་ཚོ་བྱས་པ་ན་གོང་ཆེན་པོ་ཟེར་བ་ད། འོ་ད་བེད་ཁོ་ར་འདི་དར་གོས་ལྔ་གིས་དཀྲིས་བཞག་བྱས། པའི་གཅིག་གི་བེད་དེ་གཅིག་པ་ག་ད་ཐུམ་འདི་ཕར་བཤིག་ཡོང་དུས་ཙམ་ལ་ཡང་ཚོན་ཁྲ་གཞན་པ་གཅིག་གིས་བྲིས་བྱས་བྱུང་། འདི་འདྲས་བྱས་ནས་བེད་དར་གོས་ལྔ་གིས་དཀྲིས་བྱས་ཁྱད་མཚར་མ་ཐོན་དུས་དཔེ་རིས་མ་ཐོན་ཡོད་མ་རེད་བ་ད། ག་ད་ཡིན་ཅེས་དེ་འདྲ་ཞལ་ཐང་བྱས་རེད་བ་ད། ཞལ་ཐང་དེ་ད་ག་ད་ཡིན་འདིར་ད་ཞལ་ཐང་གི་མེ་ལོང་བཟོ་འདྲ་ཅིག་རེད་མ་གཏོགས་ཞལ་ཐང་ང་རང་ཚོ་བྱས་པ་ད་ཞལ་ཐང་བཟོ་དུས་ད་ཅིག་ག་ཚོད་མེ་ལོང་བྱས་ནས་གོས་ཤམ་དང་ཚང་མ་ཡོད་རེད་བ། གོས་ཤམ་མེད་པ་ཞིག་ནས་ད་མེ་ལོང་གཅིག་པོ་རེད་ད། དེ་ག་རེ་ཡིན་ན། དེ་རི་མོ་ཞིག་མ་གཏོགས་མི་འདུག་བ། རི་མོ་དེ་ལ་དཔེ་གོས་དར་གོས་གོང་ཆེན་པོ་ཞེ་པོ་དེ་འདྲ་རིན་ཆེན་པོ་ཞེ་པོ་དེ་འདྲ་གིས་དཀྲིས་བྱས་དཀྲིས་པ་ཙམ་དུ་མ་ཟད་དཔེ་ཁོ་དེ་འདྲའི་གོས་རིམ་པ་ལྔ་ཙམ་དེ་འདྲ་གིས་དཀྲིས་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་ཡིན་ན། ཨ་ནི་འདི་སྐབས་འདི་ང་ལ་སྤྲད་ཡ་ལ་དཔེ་ཁོ་རང་ནས་དམག་ཁྲ་སྒྲིག་དགོས་པ་དེ་འདྲའི་གལ་ཆེན་པོ་བརྩི་དགོས་ད་ག་རེ་ཡིན་ན། ཨ་ནི་ཅོག་ཙེ་སྒང་ལ་དཔེ་དེ་ཅིག་ག་ད་སྲིད་པ་འཁོར་དུ་མ་ཅིག་བཀྲམ་བྱས་ནས་མ་རྒྱལ་པོ་དབུ་སྐྲ་ནས་འདུག་མ་ཅིག་མཇལ་ཡོང་དུས་ཙམ་པ་ལ། ཨ་ནི་ཁོ་རང་ཡིན་རྒྱུ་འདི་ཡིན་ས་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དུས་གསུམ་མཁྱེན་པ་རེད་བ་ད། འོ་ད་དཔེ་ཁོ་རང་ནས་ཅིག་འདས་མ་འོངས་ཨ་ནི་ད་ལྟ་བ་དཔེ་ཐམས་ཅད་ཅིག་ཅར་དུ་གཟིགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཅིག་ག་ཚོད་རེད། ཨ་ནི་ཅིག་དུས་ལ་མཁྱེན་པ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ལ་མཁྱེན་པ་བྱས་ནས་ད། ཅིག་རྒྱལ་པོ་དབུ་སྐྲ་ཡིན་ན་ད་གང་ལྟར་ཡིན་ཅིག་འདུལ་བའི་གི་དུས་ཡིན་པ་ཡིན་ད་དུས་ཁེལ་ཡོད་པ་གཟིགས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་དེ་ད་ལྟ་སྲིད་པ་འཁོར་ལོ་དེ་ནང་དེ་རེད་འདུག་བ། ཨ་ནི་རྒྱལ་པོ་དབུ་སྐྲ་ཡིན་ན་ད་དུ་མ་སྲིད་པ་འཁོར་ལོ་མ་ཅིག་གཟིགས་པའི་སྐབས་ལ་ཨ་ནི་ཁོ་རང་སྐྱེ་བ་སྔོན་མའི་གི་བག་ཆགས་ཅིག་གིས་སྲིད་པ་འཁོར་ལོ་དོན་དག་དེ་རོབ་མཁྱེན་ནས་ཨ་ནི་སྒང་དེ་ལ་ཡ་ང་ཚོ་སྲིད་པ་འཁོར་ལོའི་གི་སྒང་དེ་ལ་ཡ་ང་ཚོ་ལག་པ་གཡས་པའི་ཕྱོགས་དེ་ལ་སྟོན་པ་འདུག་བ། ཨ་ནི་རྒྱལ་པོ་དབུ་སྐྲ་ནི་ཧ་གོ་མ་རེད་བ། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཧ་གོ་མ་རེད་བ། འདི་སུ་རེད། དེ་བྱས་ནས་རྒྱལ་པོ་ད་ག་བློན་པོ་དེ་བློ་གྲོས་དང་ལྡན་པ། འོ་ད་རིག་པ་ཡག་པོ་དེ་གིས་ཨ་ནི་འོ་འདི་དཔེ་ཁོ་རང་ནི་དཔེ་ཁོ་རང་ནི་སུ་རེད་ཟེར་ཡོད་མ་རེད་ད། འདི་དཔེ་ཁོ་འདི་རེད། དེ་བདེ་བར་གཤེགས་པ་རེད། བདེ་བར་གཤེགས་པ་ཟེར་ཁོ་རང་གི་གུས་ཞབས་ཞུ་བྱས་ནས་འོ་འདི་བདེ་བར་གཤེགས་པ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་བདེ་བར་གཤེགས་པ་རེད། དགེ་སྦྱོང་གཽ་ཏ་མ་རེད། ཨ་ནི་ཅིག་རྒྱལ་པོ་དེ་གིས་ཨོ་ད་དེ་དཔེ་ཁོ་རང་ནི་ངའི་བློན་པོ་དེ་གིས་དཔེ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ཨ་ནི་དེ་ག་ཚོད་དགེ་སྦྱོང་གཽ་ཏ་མ་ག་པར་བཞུགས་ཡོད་རེད། ཨོ་ཁོང་མངོན་པར་རྫོགས་པ་སངས་རྒྱས་ཟིན་པ་རེད། ད་དཔེ་ཁོ་རང་ད་ལྟ་བཞུགས་ས་དེ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་གི་ཨ་ནི་ཅིག་རྒྱལ་ཕྲན་ནང་བཞུགས་ཡོད་རེད། འདི་བྱས་ནས་སོང་པ་ལ་ཨ་ནི་ག་རེ་གནང་གི་ཡོད་རེད། ཨོ་ད་སེམས་ཅན་ཐམས་ཅད་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་འགོད་པར་མཛད་པའི་ག་ནི་ཆོས་འཁོར་བསྐོར་གནང་གི་ཡོད་རེད། དེ་བྱས་ན་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གི་དཔེ་ཁོ་རང་ནི་ཨ་ནི་ཁོང་ཨ་ནི་ང་ཚོའི་སར་གདན་འདྲེན་ཞུ་ཆོག་རེད་པས། ང་ཚོའི་སར་གདན་འདྲེན་ཞུ་འགྲིག་རེད་པས། ཨོ་ད་དེ་རྒྱལ་པོ་ལ་རྒྱལ་པོ་རིན་པོ་ཆེ་ཁྱེད་རང་དཔེ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡང་བཀའ་མོལ་ཞུ་དགོས་རེད། ཁོང་རྒྱལ་པོ་གཟུགས་ཅན་སྙིང་པོ་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཞལ་སློབ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་གི་དད་པ་ཞུ་མཁན་ཅིག་རེད། ཨ་ནི་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསན་གྱི་རེད། ཡང་རྒྱལ་པོ་ཁྱེད་རང་གི་རྩར་ཚུར་ཆིབས་བསྒྱུར་གནང་ཡག་གི་དེ་འདྲ་ཅིག་དགོངས་པ་བཞེས་ཀྱི་རེད་ཟེར་ནས། ཨོ་འདུག་བྱས་ནས་ད་ལོ་རྒྱུས་འདི་རེད། ད་ལོ་རྒྱུས་འདི་རེད། ལོ་རྒྱུས་བྱུང་རིམ་འདི། ད་དེ་ནས་འདི་དང་སྦྲགས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ག་ཚོད་རེད། ཅིག་དགེ་འདུན་པ་ལ་ཡ་དགེ་འདུན་ཚོ་ལ་མར་བཀའ་གནང་བྱས་རེད་བ། དགེ་འདུན་ད་ག་འདྲ་ཡིན། དགེ་འདུན་པ་ཚང་མ་འཛོམས་ས་ལ་མར་བཀའ་གནང་བྱས་ཨ་ནི་ཅིག་ག་ཚོད་རེད། ད་སྲིད་པ་འཁོར་ལོ་འདི་ཟེར་བྱས་ནས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་རྒྱལ་པོ་ཨུ་ཏྲ་ཡ་ན་ལ་ད་གསོལ་རས་གནང་ཚར་བ་ད། ད་དེ་ནས་སྲིད་པ་འཁོར་ལོ་ཡོད་དེ་ཡོད་རེད་བ། ད་ཡོད་བསྡད་པ་ཡིན་ཙང་། འོ་ད་སྲིད་པ་འཁོར་ལོ་འདི་ལྟ་བུ་དེ་ཨ་ནི་སྒོམ་པའི་གི་སྒོམ་སྦྱོར་བ་ལ་ཡ་བྲི་དགོས་རེད་ཟེར་སངས་རྒྱས་བཅོམ་ལྡན་བཀའ་གནང་བ་རེད་ད། སྒོམ་པའི་སྒོམ་སྦྱོར་བ་ལ། སྒོམ་སྦྱོར་བ་ལ་ཞེས་པ་ཡིན་ད། སྒོམ་པའི་གི་ང་ཚོ་ཚོགས་ཁང་ཡིན་ནའི་འདྲ་འདུ་ཁང་ཡིན་ནའི་ག་རེ་ཡིན་པ་ཡིན་འདི་ནང་ལ་ཡ་འཛུལ་བའི་སྐབས་ལ་ད་རྒྱལ་སྒོ་དུ་མ་འཛུལ་གོང་ལ་རྩིག་པའི་ལྡེབས་ངོས་ལ་རེད་བ། རྩིག་པའི་ངོས་ལ་ཡ། ལྡེབས་རིས་ཟེར་གྱི་རེད་བ་ད། ལྡེབས་རིས། རྩིག་པའི་ལྡེབས་ལ་བྲིས་བཞག་པའི་རི་མོ་ཟེར་ལྡེབས་རིས་ཟེར་གྱི་རེད་བ་ད། འོ་ད་ལྡེབས་རིས་བཞིན་དུ་བཞེངས་དགོས་རེད་ཟེར་སངས་རྒྱས་བཅོམ་ལྡན་བཀའ་གནང་བ་རེད། འོ་ད་དེ་རིང་སང་བྱས་པ་ན་ད་དགོན་པ་རྙིང་པ་མང་ཆེ་ལ་དགོན་པའི་གི་སྒོམ་སྦྱོར་བ་ལ་འདི་འདུག་བ། འདི་སྲིད་པ་འཁོར་ལོ་ཡོད་རེད། ད་འགའ་ཤས་འགའ་ཤས་ཡང་རི་མོ་གཞན་པ་དེ་འདྲ་བྲིས་ཀྱི་འདུག་བ། ད་འདི་ཁ་ད་ཁ་ཡོད་མ་རེད། ད་ལོ་རྒྱུས་འདི་ཚོ་ཞིབ་ཚགས་པོ་ཅིག་མ་ཤེས་ན། སྲིད་པ་འཁོར་ལོ་ག་རེ་བྱས་ནས་སྔོན་མ་དགོན་པ་རྙིང་པ་ཚོ་ག་རེ་བྱས་ནས་བཞེངས་ཀྱི་ཡོད་རེད། དགོན་པ་རྙིང་པར་བཞེངས་དགོས་པ་འདི་དཔེ་ཁོ་རང་ནས་གའི་སྐྱེས་བུ་དམ་པ་ཚོ་གིས་དཔེ་ཁོ་རང་མ་ཅེས་སངས་རྒྱས་བཅོམ་ལྡན་བཀའ་གནང་བ་དེ་སྐྱེས་བུ་དམ་པ་ཚོ་དངོས་གནས་རང་ཤེས་མཁན་ཚོས་ཨ་ནི་བྱས་ནས་ཨ་ནི་དེ་ཚོས་མ་ཅིག་ག་ཚོད་བརྒྱུད་སྐུལ་བྱས་བྱས་བསླབ་བྱ་བརྒྱབ་བྱས་འདུག་བྱས་ནས་ གནང་བྱས་འདུག་ཟིན་ད་ཕྱག་སྲོལ་འདུག་བྱུང་བསྡད་ཡོད་རེད་བ། ད་རྗེས་མ་རྗེས་མ་ག་ལེ་ག་ལེ་བྱས་ནས་དགོན་པ་བཞེངས་ཏེ་དགོན་པ་བཞེངས་སོང་ཨ་ནི་དགོན་པ་རྙིང་པ་དང་དེ་འདྲའི་ལྡེབས་རིས་ཤིག་འདུག་བ་ཟེར། ལྡེབས་རིས་དེ་གི་ཚབ་ལ་ཨ་ནི་ལྡེབས་རིས་རི་མོ་འདྲ་མ་རེད་དེ་ཨ་ནི་མཐུན་པ་སྤུན་བཞི་དང་འདྲ་མ་རེད་བྲིས་འགོ་བཙུགས་འདུག་བ་ད། འོ་ད་ཡིན་རྒྱུ་དངོས་གནས་ཤིག་འདི་རེད་མ་རེད། སྲིད་པ་ཁོ་རང་ངེས་པར་དུ་དགོས་ཀྱི་ཡོད་རེད། ད་མཐུན་པ་སྤུན་བཞི་དེ་གཞན་པ་ག་རེ་བྲིས་ཀྱི་ནས་བྲིས། ཨ་ནི་འགའ་ཤས་ཀྱིས་ཅིག་ཁ་སོ་རེད་ཡང་དགོན་པ་ཁ་ཤས་ལ་དག་པོ་ཞུ་འདུག་བ། ད་ཅིག་རབ་བྱུང་ཚོས་ཨ་ནི་གོས་བཅང་དགོས་ཡ་གི་གོས་ག་རེ་ག་རེ་རེད། དེ་ཚོ་ཚང་མ་དེ་ཡག་པོ་ཞུ་དེ་འདྲ་ཡོད་རེད། ད་སྲིད་པ་ཁོ་ལ་ངེས་པར་དུ་དགོས་ཀྱི་ཡོད་རེད། སྲིད་པ་ཁོ་ལ་དེ་མེད་ན་ཨ་ནི་དཀའ་ལས་ཆེ་འགྲོ་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་བཀའ་གནང་པ་དེ་དཀའ་ལས་ཆེ་འགྲོ་གི་ཡོད་རེད། སོང་ཙང་སྒོམ་བྱུང་བ་ལ་ཡ་སྲིད་པ་ཁོ་ལ་དེ་བཞེངས་ཤོག་བཀའ་གནང་བ་གཅིག་བྱས། ད་དེ་ནས་བཀའ་གནང་ཡ་གཉིས་པ་དེ་ལ་ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་དགེ་སློང་གི་ནང་ལ་དགེ་སློང་མཁས་པ་ཅིག་དགེ་སློང་མཁས་པ་ཅིག་ཨ་ནི་ཅིག་ག་ཚོད་གནས་མཇལ་བ། ད་གནས་སྐོར་ཕེབས་མཁན། གནས་སྐོར་ཕེབས་མཁན་ད་ག་ནང་གི་གནས་གཟིགས་ཕེབས་མཁན། ཨོ་ད་དགོན་པ་ལ་ཡ་མཆོད་མཇལ་བཅར་མཁན། དེ་ཚོ་ལ་ཡ་དེ་སྲིད་པ་འཁོར་ལོ་འགྲེལ་བཤད་རྒྱག་མཁན་གྱི་ཨ་ནི་དགེ་སློང་མཁས་པ་ཅིག་བསྐོས་དགོས་རེད་ཟེར་ནས་བཀའ་སློབ་དེ་ཕེབས་ཡོད་རེད། ག་རེ་ཟེར་ན་ད་ལྟའི་དུས་ལ་ཡིན་པ་ཡིན་ན་ཨ་ནི་ཅིག་མཁས་པ་དགྲ་བཅོམ་པའི་མཁས་པ་དགྲ་བཅོམ་པ་ད་ག་ཚོད་ཤཱ་རིའི་བུ་ལྟ་བུ་དེ་འདྲ་མང་པོ་ཡོད་རེད། ཨ་ནི་རིམ་པས་རིམ་པས་རིམ་པས་ཕྱིན་ན་ཨ་ནི་དེ་འདྲའི་གི་མཁས་པ་དགྲ་བཅོམ་པ་ཤཱ་རིའི་བུ་ལྟ་བུ་དེ་ཚོ་ཨ་ནི་ད་ཁོ་རང་རྫོགས་འགྲོ་གི་རེད། འཛམ་བུ་གླིང་ནང་ལ། དེ་ཚོ་མེད་མཁན་ཆགས་འགྲོ་གི་རེད། མེད་མཁན་ཆགས་པའི་སྐབས་ལ་ཨ་ནི་དེའི་གང་ལྟར་ཡིན་ཆོས་ཀྱི་བསླབ་བྱ་འདི། དེའི་ཁ་སོ་རེད། མཆོད་མཇལ་ཕེབས་མཁན་གནས་མཇལ་ཕེབས་མཁན་སུ་དང་སུ་ཡིན་པ་ཡིན་ནའི་དེ་ཚོ་གིས་ཤེས་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་མ་འོངས་པ་ལ་ད་གང་ལྟར་ཡིན་ཅིག་ཁ་སོ་རེད་མཁས་པ། འོ་ད་དགེ་སློང་མཁས་པ་ཤཱ་རིའི་བུ་ལྟ་བུ་དེ་འདྲ་ཡོད་མིན་ལ་མ་ལྟོས་པའི་ཨ་ནི་མུ་མཐུད་ནས་གང་ལྟར་ཡིན་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་གྱི་དེ་འདྲའི་གི་དགེ་སློང་མཁས་པ་ཅིག་བསྐོས་དགོས་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་ཏ་འདི་ཕེབས་པ་རེད་ད། དེ་སོང་ད་དོན་དག་གཉིས་རེད་འདུག་བ། འོ་དེ་སྒོམ་བྱུང་བ་ལ་དེ་པར་རིས་དེ་བཀོད་དགོས་གཅིག་པར་རིས་དེ་བཀོད་པ་ཙམ་དུ་མ་ཟད་ཨ་ནི་དེ་འགྲེལ་བཤད་རྒྱག་མཁན་གྱི་ཨ་ནི་ཅིག་ཁ་སོ་རེད་དགེ་སློང་མཁས་པ་ཅིག་བསྐོས་བྱས། འོ་ད་དེ་བས་ཁོ་གནས་མཇལ་སུ་རེ་ཅིག་བཅར་བ་ཡིན་ནའི་འདི་ལ་འགྲེལ་བཤད་རྒྱག་མཁན་ཅིག་དེ་འདྲ་ཞིག་བསྐོས་དགོས་རེད་ཟེར་ནས། འོ་ད་དེ་སྲིད་པ་འཁོར་ལོའི་བྱུང་རིམ་བྱས། དེ་སོང་། ད་ཁ་སང་ང་ཚོ་ཧྲོབ་ངོ་སྤྲོད་ཞུས་ཚར་བ་ཡིན། ད་སྲིད་པ་འཁོར་ལོ་ནང་མ་ལ་བྱས་པ་ཡིན་ན་ཨ་ནི་ཁ་སང་ཧྲོབ་ངོ་སྤྲོད་ཞུས་ཚར་བ་ཡིན། ཨོ་ཡ། ད་དང་པོ་དེར་བྱས་པ་ན་སྲིད་པ་འཁོར་ལོ་ཁོ་རང་ལ་བྱས་པ་ན་འཁོར་ལོ་ཆ་ལྔ་པ་ཞུ་གི་འདུག་བ། འཁོར་ལོ་ཆ་ལྔ་པ་ཟེར་ནས། དེ་ལ། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ཆ་ལྔ་པ་ཞུ་དགོས་ཡ་དེ། ཨ་ནི་ག་རེ་ཟེར་ངས་རྩད་གཅོད་ཞུས་པ་ཡིན། རྩད་གཅོད་ཞུས་ཡོང་དུས་འདིར་བཞག་འཁོར་ལོ་ནང་མ་ནས་བརྩིས་པའི་འཁོར་ལོ་གསུམ་པ་དེ། འཁོར་ལོ་ད་ནང་མ་ནང་མ་དེ་འདི་རུ་འདུག་བ། སྲོག་ཆགས་གསུམ་འདི་རུ་འདུག་བ་ད། བྱ་བ་སྦྲུལ་གསུམ་འདི། སྲོག་ཆགས་གསུམ་འདི་བྱས། དེ་ནས་འདིའི་ཕྱི་མ་དེ་ལ་ཨ་ནི་ལས་དཀར་ནག་གཉིས་བྱས། ད་དེ་ནས་གསུམ་པ་དེ། གསུམ་པ་དེ་ལ་ཨ་ནི་འགྲོ་བ་རིགས་དྲུག་འགྲོ་བ་རིགས་ལྔ། འགྲོ་བ་རིགས་དྲུག་གསུངས་ནས་སོང་། འགྲོ་བ་རིགས་ལྔ་གསུངས་ནས་སོང་། འགྲོ་བ་རིགས་ལྔ་བྱས་པ་ཡིན་ན་ཨ་ནི་ལྷ་དང་ལྷ་མ་ཡིན་ཟླ་སྒྲིལ་བཏང་བཞག་རེད་པ། འོ་ད་ལྷ་དང་ལྷ་མ་ཡིན་ཟླ་སྒྲིལ་བཏང་བཞག་པ་ཡིན་ན་ད། འདི་གཉིས་ཨ་ནི་ལྷ་ཟེར་ན་ཅིག་ཚུད། ངན་འགྲོ་གསུམ་བྱས་ཨ་ནི་བདེ་འགྲོ་གཉིས། ངན་འགྲོ་གསུམ་བདེ་འགྲོ་གཉིས་བྱས་ནས་ལྔ་ཆགས་སོང་། འོ་དེ་ལ་ཨ་ནི་འཁོར་ལོ་ཆ་ལྔ་པ་གསུངས་པ་དེ་རེད་བྱས་ནས། འོ་ད་དེ་རེད་ཤག་འཁོར་ལོ་ཆ་ལྔ་པ་གསུངས་པའི་རྒྱུ་མཚན་དེ། དེ་སོང་བ་ད་གང་ལྟར་ཡིན། འདི་ག་སོ་ར་ད། ད་ལྟ་ཅིག་ག་སོ་ར་ད་འཁོར་བའི་གནས་དེ་སྲིད་པ་གསུམ། འོ་སྲིད་པ་གསུམ་དེ་ཨ་ནི་ཅིག་ག་སོ་ར། ད་འགྲོ་བ། རེད་པ། ད་འགྲོ་བ་སེམས་ཅན་རྣམས་གང་དུ་སྐྱེ་བ་ལེན་པའི་གི་གནས་ལ་བྱས་པ་ན་གནས་འགྲོ་བ་རིགས་ལྔ་བྱས་ནས། འགྲོ་བ་རིགས་ལྔ། འོ་ད་རིགས་ལྔ་བྱས་པ་ཡིན་ན་ཨ་ནི། ག་ད་ཡིན་ཅིག་ལྷ་དང་ལྷ་མ་ཡིན་ཟླ་སྒྲིལ་མཉམ་དུ། ཅིག་ག་སོ་ར་ཟླ་སྒྲིལ་བཏང་། བཏང་བྱས་ཨ་ནི་ལྷ་བཟོས། ཨ་ནི་མི་བྱས་བདེ་འགྲོ་གཉིས་ཆགས་སོང་། ཨ་ནི་ངན་འགྲོ་གསུམ་བྱས་ལྔ། འོ་ཡ། ད་བྱས་ནས་ད་སྲིད་པ་འཁོར་ལོ་ཁ་སང་འགྲེལ་བཤད་ཞུས་ཚར་བ་ཡིན་ཙང་། ངས་ད་ལྟ་འགྲེལ་བཤད་ཡང་བསྐྱར་ཅིག་སྙིང་པོར་བྱས། ཨ་ནི་དེ་ནས་སྲིད་པ་འཁོར་ལོ་ཡན་ལག་12་སྒང་ངས་དེ་འགྲེལ་བཤད་ཏོག་ཙམ་རྒྱས་ཞུ་གི་ཡིན་ད། ད་འདུག་སེ། ད་སྲིད་པ་འཁོར་ལོ་འདི་ཡག་པོ་མཁྱེན་པ་ལ་རེད་པ། ཡག་པོ་མཁྱེན་པ་ལ་ང་ཚོ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་རོ་གསུངས་ཡ་དེ། ད་དེ་ང་ཚོ་ངེས་ངེས་ཐང་ལ་གོ་གི་འདུག་པ། ད་མ་གཞི་དེ་འཛིན་གྲྭ་ཕེབས་མཁན་ཚོ་ད་དེ་འཛིན་གྲྭ་དངོས་སུ་ཕེབས་མཁན་རེད། དེ་ག་ནང་བཞིན་ཨ་ནི་ཡང་ཅིག་ཡུ་ཊུབ་ཐོག་ནས་གསན་གཟིགས་གནང་མཁན་སུ་རུ་ཕྱིན་པ་ཡིན་ནའི་ཕལ་ཆེར་ཕལ་ཆེར་ཅིག་མ་མཁྱེན་པ་ཡོད་མ་རེད། མཁྱེན་གྱི་རེད། འོ་ད་དེ་ཚིགས་བཅད་དེ་ཡིན་གཅིག་མིན་གཅིག་ཡོད་པ་ཞིག་ན། ད་བྱས་ནས་ཚིགས་བཅད་འདི་ག་འདྲ་ཡིན་ཡ་དེ་འགྲོ་བ་ཡིན་ན་ད་མགོན་པོ་ཀླུ་སྒྲུབ་འདི་བཀའ་གནང་། མགོན་པོ་ཀླུ་སྒྲུབ་བཀའ་གནང་བཞག་པ་དེ་ཁུངས་འདི་ཡ་དེ་འགྲོ་བ་ཡིན་ན་ཨ་ནི། ཨོ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧྱ་བ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ་ཨེ་བམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཟེར་ནས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་པ། ཨོ། དེ་ད་ལྟ་བའི་ག་ཟེར་རེད། 33 གྱི་ལྷ་ཡི་གནས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཆིབས་བསྒྱུར་གནང་བའི་སྐབས་ལ་འདིའི་སྐབས་ལ་ཡ་འདི་བཀའ་གནང་འདུག་བ། རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི། འོ་འདུག་བྱས་ནས། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་སངས་རྒྱས་བཅོམ་ལྡན་འདས་ཤུགས་གཙིགས་ཆེན་པོ་བཀའ་གནང་ཡ་འདི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་གི་དོན་དག་འདི་མཁྱེན་དགོས་ཡོད་རེད་པ། ཡང་དོན་དག་མ་མཁྱེན་ན་ཡང་དེ་འདྲ་ཞིག་རེད། ད་དོན་དག་དེ་མཁྱེན་པ་ཡིན་ན་ཞེ་པོ་ཅིག་གི་གཟུངས་སྔགས་འདི་ཟབ་པོ། ཆོས་ཀྱི་གནད་འགག་ཆ་ཚང་དེ་ལ་འདུས་བསྡད་མཁན། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཡག་པོ་མཁྱེན་པ་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཞེས། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ནས་ཆོས་ཐམས་ཅད་ནི་རང་གི་མི་འདོད་པའི་སྡུག་བསྔལ་ཐམས་ཅད་ལོ་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད། རང་གི་འདོད་པའི་བདེ་བ་ཐམས་ཅད་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད། རང་གི་མི་འདོད་པའི་ནི་སྡུག་བསྔལ་རྣམས་ནི་ཅི་ག་ཟེར་རེད། རང་གི་རྒྱུ་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན་ནི་དེ་བདེ་བར་གཤེགས་པས་བཀའ་གནང་བ་ཡིན་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར། དེ་བཞིན་གཤེགས་པས་བཀའ་གནང་བ་རེད་ཟེར། ད་བཀའ་གནང་བ་དེ་ག་རེ་བཀའ་གནང་བ་རེད་ཟེར་བ་ན་ནི་མགོན་པོ་ཀླུ་སྒྲུབ་ཀྱིས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། ཐོག་མ་ཉིད་དགའ་བར་འགྱུར་ཟེར་ནས། ཨོ་ད་ང་རང་ཚོའི་མི་འདོད་པའི་སྡུག་བསྔལ་འདི་འཁོར་བ་བྱས། ད་འཁོར་བ་དེ་གང་ལ་ལྟོས་མེད་གང་ལ་བརྟེན་ནས་བྱུང་བའི་འཕྲལ་གྱི་རྒྱུ་འདི། ཟག་བཅས་ལས་བྱས། ད་ཁ་སང་ཅིག་འགྲོ་ཚར་སོང་ཨ། ད་ཟག་བཅས་ལས་དེ་གི་ཨ་ནི་འཕྲལ་གྱི་རྒྱུ་དེ་ཨ་ནི་ཉོན་མོངས་རགས་པ་དེ་བྱས། ད་ཉོན་མོངས་རགས་པ་དེ་འཕྲལ་གྱི་རྒྱུ་དེ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། ད་ཚུལ་མིན་ཡིད་བྱེད་རྣམ་རྟོག་གི་འཕྲལ་གྱི་རྒྱུ་དེ་ཨ་ནི་བདག་འཛིན་མ་རིག་པ་བྱས་ནས། ད་ཞིབ་ཚགས་པོ་བྱས་ན་བདག་འཛིན་མ་རིག་པ་དེ་གི་རྐྱེན་བྱས་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་དང་ཨ་ནི་ཉོན་མོངས་རགས་པ་དེ་སྐྱེད་པར་བྱེད་པ་ལ། བདག་འཛིན་མ་རིག་པ་དེ་རང་གཅེས་འཛིན་གྱི་གསོས་བཏབ་དགོས་ཀྱི་ཡོད་རེད། རང་གཅེས་འཛིན་གྱི་ཤུགས་མ་བརྒྱབ་ན་བདག་འཛིན་མ་རིག་པ་ཁོ་རང་རྐྱང་རྐྱང་ལྷག་བསྡད་ཡོད་རེད། བདག་འཛིན་མ་རིག་པ་རྐྱང་རྐྱང་ལྷག་པ་བདག་འཛིན་མ་རིག་པ་དེ་ཨ་ནི་ཡང་ལུང་མ་བསྟན་ཡིན་ཟེར་དགོས་ཀྱི་ཡོད་རེད། མི་དགེ་བ་ཡིན་ཟེར་གྱི་ཡོད་མ་རེད།